ང་རང་ངོས་ནས་བཤད་པ་ཡིན་ན་ད་དངོས་གནས་དྲང་གནས་ཅིག་གི་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོ་ནང་བཞིན་གྱི་སྤངས་རྟོགས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། གང་ཡང་མེད་བཞིན་ད་དུང་ཡིན་མདོག་མདོག་འདྲ་བྱས་ཅིག་མི་གཞན་དག་མགོ་བོ་བསྐོར་ནས་བསྡད་དགོས་ཡ་དེ་དངོས་གནས་ང་རང་ཚོ་ངོས་ནས་བཤད་པ་ཡིན་ན་ཅིག་ལས་ངན་ཚབས་ཆེན་འདྲ་ཅིག་བསགས་བསྡད་ཡོད་པ་འདྲ་ཅིག་དེ་འདྲ་ཅིག་ཚོར་སྣང་མ་གཏོགས་ཅིག་དེ་ལ་དགའ་བའི་ཚོར་བ་དང་། ད་ལྟའི་ཅིག་ད་ང་དབང་ཆ་ཆེན་པོ་ཅིག་བྱུང་། ང་ལ་རྒྱུ་ཡོང་གི་འདུག་ང་ལ་དབང་ཆ་ཡོང་གི་འདུག་མི་མང་པོས་ང་ལ་གུས་པ་བྱེད་ཀྱི་འདུག་བསམ་པ་རུ་དེ་འདྲ་ཅིག་གི་དཔེ་ཅིག་ང་རྒྱལ་སྐྱེ་ཡ་རུ་ཅིག་དང་སྤོབས་པ་སྐྱེ་ཡ་རུ་གང་ཡང་ཡོང་གི་མི་འདུག་བྱས་ཙང་མཚམས་མཚམས་ང་རང་དྲན་གྱི་འདུག་ད་འདི་འདྲའི་ཆགས་སུ་སྐྱེ་མི་འདུག་ཟེར་བས། གཞན་མགོ་བོ་བསྐོར་ཏེ་བསྡད་བསྡད་པའི་ཆོས་སྐད་ཡོང་མ་ད་དེ་ལས་ཕར་མི་དཀྱུས་མ་རུ་བྱས། ཆོས་པ་དཀྱུས་མ་རུ་བྱས་བྱས་དེ་འདྲ་ཞིག་བྱས་པ་ཡིན་ན་ཡག་ག་མེད་འགྲོ་བསམ་བསམ་རུ་དེ་འདྲ་ཞིག་གི་ཚོར་བ་ཡོང་བསྡད་འདུག་ལྷག་པར་དུ་ཉེ་ཆར་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཡོང་འདུག་ག་རེ་ཟེར་ན་ད་ཅིག་མི་ད་ཅིག་ཕྱོགས་གཅིག་ནས་འབད་རྩོལ་ལོ་མང་པོ་བྱས་པ་རེད། ཡིན་ནའི་ད་ཕྱོགས་གཅིག་ནས་དེ་ལས་ཡང་དངོས་གནས་དྲང་གནས་ཅིག་ག་རེ་རེད། ང་གཅིག་པུའི་གི་ད་འབད་རྩོལ་བྱེད་ཀྱི་ཡོད་ཟེར་བྱས་ང་གཅིག་པུའི་གི་ད་ཡ་ག་རེ་ཟེར་ཁང་པ་རེ་མ་སོང་ན་ཀ་བ་གཅིག་གིས་བཀྱག་ཐུབ་ཡ་ཡོད་མ་རེད་བ། ད་མི་ཚང་མས་གི་འབད་རྩོལ་བྱས་ནས་རོགས་རམ་བྱེད་དགོས་རེད། མི་ཚང་མས་གི་འདུས་བྱས་འདུས་བྱས་ཟེར་ཡ་ཞིག་དགོས་རེད་བ། ནམ་རྒྱུན་ནས་འདུས་བྱས་ཡོད་པ་ཙམ་ཕན་གྱི་མ་རེད། དེ་ལ་འདུས་བྱས་དགོས་རེད་བ། དེ་ནས་ཡིན་དུས་ཙང་ད་ཅིག་གཞན་གྱི་རྒྱབ་སྐྱོར་རྩ་བ་ནས་མེད་པར་རང་གཅིག་པུས་ཡོང་ཐབས་ཅིག་དང་བསྟན་པ་རྒྱས་ཡ་འགྲོ་བ་ལ་བདེ་སྐྱིད་སྐྲུན་ཡ་ཟེར་ཡ་ཅིག་ཡོད་མ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། རྟེན་འབྱུང་གི་ལྟ་བ་ལ་ཡིད་ཆེས་བྱེད་མཁན་ཞིག་རེད། རྟེན་འབྱུང་ཟེར་ཡ་དེ་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་ག་རེ་ཞུ་ཡ་ཅིག་གནས་ཚུལ་ག་འདྲ་ཞིག་ནི་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་བྱུང་དེ་རེད་མ་གཏོགས་རྒྱུ་གཅིག་དང་འབྲས་བུ་རྒྱུ་གཅིག་དང་རྐྱེན་གཅིག་གིས་པས་དེ་ནི་ག་རེ་ཞུ་ཡ་ད་འགྲུབ་ཐུབ་ཡ་ཅིག་ཡོད་མ་རེད་བ། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་ཡ་ཚང་མས་དེ་འདྲ་བའི་ཅིག་ཐུགས་བསམ་བཞེས་དགོས་ཡ་ཅིག་ད་མདོར་ན། ག་རེ་ཞུ་རེད། ང་རང་ཚོ་བཀའ་བརྒྱུད་པ་ཟེར་བ་ད་སྤྱིར་གྱི་བཀའ་བརྒྱུད་པ་ཡང་སྒོས་སུ་ཅིག་ཀརྨ་ཀམ་ཚང་ཟེར་ཡ་དེ་ག་རེ་ཞུ་རེད། ད་ཅིག་ང་རང་ཚོ་ཁྱིམ་ཚང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁྱིམ་དུ་མ་ཚོ་ཁྱིམ་ཚང་ཆེན་པོར་ཆགས་བསྡད་ཡོད་རེད། དེའི་ནང་ལ་ད་ཁྱིམ་ཚང་གི་ད་ཅིག་ད་རྒྱལ་དབང་ཀརྨ་པ་ཟེར་ཡ་དེ་ཁྱིམ་ཚང་གི་ཨ་ཕའི་བཟོ་འདྲ་དེ་རེད། ཡིན་ནའི་ཨ་ཕ་གཅིག་པུས་འགན་འཁུར་ཐུབ་ཡ་ཡོད་མ་རེད། ཚང་མ་ལོ་ཁྱིམ་ཚང་གི་དེ་གི་ཁྱིམ་མི་ཚང་མ་གི་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་བཀའ་བརྒྱུད་ད་ཅིག་འདས་པའི་ལོ་རྒྱུས་རིང་མོའི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་སྤྱིར་གྱི་བཀའ་བརྒྱུད་ཡང་སྒོས་སུ་ཀརྨ་ཀམ་ཚང་དེ་ལ་ཡང་གོད་ཆག་མང་པོ་ཅིག་བྱུང་ཡོད་རེད། དཔེར་ན། སོག་པོ་གུ་ཤྲི་གིས་དམག་བརྒྱབ་པའི་བརྒྱབ་ནས་ད་གང་ལྟར་ཀམ་ཚང་དགོན་སྡེ་མང་པོ་གཏོར་བཤིག་ཕྱིན། ད་ནང་བཞིན་ཅིག་བཤད་པའི་རྒྱུན་དང་སྒྲུབ་པའི་རྒྱུན་མང་པོ་ཅིག་ཉམས་བྱས་ད་གང་ལྟར་རིག་གནས་གསར་བརྗེ་ཆེན་པོ་རུ་བྱུང་བ་རེད། འདིའི་རྗེས་ལ་ཡང་59ལོ་ལ་རིག་གནས་རྗེས་ལ་ཡང་ད་གང་ལྟར་59འི་རྗེས་ནས་དེ་ནས་ཡང་ཅིག་ཡང་རིག་གནས་གསར་བརྗེ་ཆེན་པོ་ཅིག་བྱུང་བ་རེད་བ། དེ་ནས་ཡིན་དུས་ཙང་ད་ད་ལྟ་གཞི་ནས་ཅིག་བསྟན་པ་ཡར་དར་ཡོང་ཡ་ཅིག་གི་གོ་སྐབས་ཅིག་རེད། དེ་ནས་འདིའི་གོ་སྐབས་དེ་དམ་འཛིན་བྱས་རྗེས། ཅིག་ཚང་མས་ཀྱིས་ག་རེ་ཞུ་རེད་ད་ཅིག་འབད་བརྩོན་གནང་རོགས་གནང་ཞུ་ཡག་འདུག་ཟིན། ཅིག་མཚམས་མཚམས་ཅིག་ངའི་གི་ཡང་ཅིག་བསམ་བློ་གཏོང་སྟངས་དེ་ཡང་ཁ་ཤས་ཀྱིས་ཅིག་མགོ་མ་ཚོས་པ་དང་། ཡང་ཅིག་ཧ་མ་གོ་བ་ད་ཁོའི་བསམ་བློ་གཏོང་སྟངས་དེ་ག་འདྲ་ཡིན་ན་བསམ་བསམ་རོགས་དེ་འདྲས་ཀྱི་ཧ་མ་གོ་བ་དེ་འདྲ་ཡོང་སྲིད་རེད། ཡིན་པ་ནས་ངའི་བསམ་པ་ལ་ཡང་ད་གལ་ཆེ་ཤོས་དེ་ང་བས་ཅིག་མིག་རྒྱང་རིང་པོ་ཡོད་ད་ཅིག་ག་རེ་ཞུ་རེད། ཕུགས་རྒྱང་རིང་པོ་བསམ་བློ་གཏོང་ཤེས་ཀྱི་ཡོད་ཟེར་ལབ་ཀྱི་མེད། ཡིན་པས་ན་ང་རང་གིས་ག་ཚོད་ཐུབ་ཐུབ་ཕུགས་རྒྱང་རིང་པོ་བསམ་བློ་བཏང་རྗེས་དེ་འདྲས་ཀྱི་ལས་ཀ་རུ་བྱེད་བསྡད་ཡོད་རེད། དེ་འདྲས་ཡིན་པས་ཡིན་དུས་ཙང་ད་ཡང་ཁ་ཤས་ཀྱིས་ཡང་ཕུགས་རྒྱང་རིང་པོ་དེ་ག་ཚོད་ཅིག་བསམ་བློ་མ་བཏང་ང་དེ་འདྲས་ཡོང་སྲིད་རེད། གང་ལྟར་ཡང་ཅིག་དབུ་ཁྲིད་ཟེར་ཡ་དེ་ལ་ཡ། སོ་སོའི་དབུ་ཁྲིད་དེ་ལ་ཡིད་ཆེས་བྱས་པའི་གཞུག་གུ་ལ་ཡ། ཁོའི་གི་ཅིག་ཐག་གཅོད་དང་ལས་ཀ་བྱེད་སྟངས་ཁ་ཤས་ཨ་ནི་ཁོ་ཅིག་ལམ་སང་སོ་སོས་ཧ་མ་གོ་བ་ཡིན་ནའི་ཨ་ནི་དེ་ལ་བའི་ཡིད་ཆེས་ཤིག་རྒྱབ་སྐྱོར་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ཡིན་ནའི་ད་ང་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཞུ་གི་མེད་ད། ང་ལ་ཅིག་ཨན་ཌར་སི་ཊེན་ཌི་བྱེད་དགོས་ཡོད་ཞུ་གི་མེད། དེ་ཨན་ཌར་སི་ཊེན་ཌི་བྱེད་ཡ་ཆེད་དུ་ཞུ་གི་མེད། སྤྱིར་བཏང་གི་ད་མ་འོངས་པ་ལ་ཡ་དབུ་ཁྲིད་ག་འདྲ་བྱུང་བ་ཡིན་ནའི་ཚང་མས་དེ་འདྲ་ཅིག་གི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ད་དེ་རིང་འདི་ག་ཚོད་མཚམས་བཞག་གི་ཡིན། ཨ་ནི་ད་ཅིག་གནས་ཚུལ་ཅིག་འདྲ་མི་འདྲ་མང་པོ་ཅིག་ཞུས་སོང་། ཨ་ནི་འདི་ག་འདི་ལ་ཡ་ཅིག་ནོར་འཁྲུལ་དང་། ཨ་ནི་ད་ཅིག་འདྲ་གི་མ་འགྲིག་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་བཟོད་གསོལ་ཞུ་ཡ་ཅིག་དང་། ཨ་ནི་ད་རེས་བཀའ་བརྒྱུད་སྨོན་ལམ་ཆེན་མོ་འདིའི་ཐོག་ལ་ཡ།